བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལ་དབང་ཡང་དག་པར་གྱིས་སྦྱར་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལ་དབང་ཡང་དག་པར་གྱིས་སྦྱར་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལ་དབང་ཡང་དག་པར་གྱིས་སྦྱར་བ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨའི་རབ་ཏུ་བརྗིད་པ་མཁས་པ་ཚོགས་ཀྱི་སྒྲ་དབྱངས་ཀྱིས་སྦྱར་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨའི་རབ་ཏུ་བརྗིད་པ་མཁས་པ་ཚོགས་ཀྱི་སྒྲ་དབྱངས་ཀྱིས་སྦྱར་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨའི་རབ་ཏུ་བརྗིད་པ་མཁས་པ་ཚོགས་ཀྱི་སྒྲ་དབྱངས་ཀྱིས་སྦྱར་བ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་སྲིད་གསུམ་དྲི་མེད་རང་བཞིན་སྣང་གསལ་གྱིས་སྤྲུལ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་སྲིད་གསུམ་དྲི་མེད་རང་བཞིན་སྣང་གསལ་གྱིས་སྤྲུལ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་སྲིད་གསུམ་དྲི་མེད་རང་བཞིན་སྣང་གསལ་གྱིས་སྤྲུལ་པ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མི་འགྱུར་དཔལ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མི་འགྱུར་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མི་འགྱུར་དཔལ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་ཆེན་པོ་རབ་རྣམ་པར་རྣམ་པར་མཁྱེན་པས་སྦྱར་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་ཆེན་པོ་རབ་རྣམ་པར་རོལ་པའི་མངོན་པར་མཁྱེན་པས་སྦྱར་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་ཆེན་པོ་རབ་རྣམ་པར་རོལ་པའི་མངོན་པར་མཁྱེན་པས་སྦྱར་བ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མི་འཇིགས་ལྷ་མིའི་སྒྲ་ཡི་འོད་ཀྱིས་སྦྱར་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མི་འཇིགས་ལྷ་མིའི་སྒྲ་ཡི་འོད་ཀྱིས་སྦྱར་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མི་འཇིགས་ལྷ་མིའི་སྒྲ་ཡི་འོད་ཀྱིས་སྦྱར་བ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་ཡི་ཞབས་པད་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་སྐྱབས་སུ་མཆིའོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྒྱལ་བའི་སྲས་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྒྱལ་བའི་སྲས་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྒྱལ་བའི་སྲས་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྙིང་རྗེ་ཆེན། ཆེན་པོ་སྙིང་རྗེ་ཆེན་པོ་དང་ལྡན་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། ཕྱོགས་དང་ཕྱོགས་མཚམས་ཀྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྙིང་རྗེ་ཆེན་པོ་དང་ལྡན་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། ཕྱོགས་དང་ཕྱོགས་མཚམས་ཀྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྒྱལ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ། ཕྱོགས་དང་ཕྱོགས་མཚམས་ཀྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྒྱལ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ། ཕྱོགས་དང་ཕྱོགས་མཚམས་ཀྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྒྱལ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ། ཕྱོགས་དང་ཕྱོགས་མཚམས་ཀྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ས་ཡི་སྙིང་པོ་ལ་ཕྱག་འཚལ་ལོ། ཕྱོགས་དང་ཕྱོགས་མཚམས་ཀྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ས་ཡི་སྙིང་པོ་ལ་ཕྱག་འཚལ་ལོ། ཕྱོགས་དང་ཕྱོགས་མཚམས་ཀྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ས་ཡི་སྙིང་པོ་ལ་ཕྱག་འཚལ་ལོ། ཕྱོགས་དང་ཕྱོགས་མཚམས་ཀྱི། ཀྱེའོ། གཙོ་བོ་རྒྱལ་བ་འབྲོམ་པའི་སྐུ། འགྲོ་བ་སྐྱོབ་པའི་དོན་དུ་ང་བདག་ཉིད་ཀྱི་སྐུ་ས་འདི་ལྟར་ཉིད་དེ་ཉིད་དུ། དེ་ཡང་རྟོགས་སུ་སྐྱེས་པའི་འགྱུར་བ་འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་དབང་དེ་ཉིད་ཡོངས་སུ་སྦྱོང་། ཉིད་ཀྱང་དུ་སོགས་གང་དག་ཚོགས་སུ་བདག་ཉིད་པ། རྒྱལ་བའི་ཡོངས་སུ་བདག་ཉིད་ཀྱང་། བདག་གི་ལུས་འདིར་འོངས་པ། ཐུགས་རྗེས་སྐྱོབ་པ་མ་ཞུ་བ། འཕགས་པ་སྤྱན་རས་གཟིགས་དབང་པོ་ལ། ཡོངས་སུ་རྫོགས་པ་རྒྱལ་ཐུབ་བསྟན་དང་ལ་བྱོན། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་ཏུ་ནི། ཐུགས་རྗེས་སྐྱོབ་པ་མ་ཞུ་བ། སྤྱན་རས་གཟིགས་དབང་པོ་ལ། ཡོངས་སུ་ང་རོ་བོ་འདིར་འཕོ། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་གདུང་བ་དག། དྲངས་ནས་སྐྱོབ་ཕྱིར་བགྱི། ཐུགས་རྗེ་ཅན་ལ་སྐྱབས་སུ་མཆི། གང་ཞིག་ཁྱེད་ཀྱི་བཀའ་ནི་འདི། བདག་ནི་སྙིང་པོ་ཆེན་པོ་ནི། ཁྱོད་ལ་སྐྱབས་སུ་མཆི། སྐྱོབ་པ་མྱུར་དུ་སྩལ་དུ་གསོལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་དམ་པ་པོ། སངས་རྒྱས་ཀྱི་ཚོགས་དང་བཅས། དུས་གསུམ་ཉིད་ལ་བྱོན། རྟག་པར་འདོད་ཆགས་བྲལ་བའི་རྒྱལ། དགེ་བའི་གནས་སུ་གྱུར་ཏོ་ལེ། རྒྱུ་དང་བྲལ་བའི་དོན་གྱི་ལས། ཁྱོད་ཀྱི་སྐྱོབ་ལ་ཞུགས། འགྲོ་ནི་འགྲོ་བའི་ལམ་ཡང་སྟེ། ལྷག་པར་བདག་ལ་རབ་ཏུ་བའི། ཡོངས་སུ་སྟོན་པ་རིགས་ཀྱི་ལས། ཀུན་དང་ལ་ཡར་ཞུགས། ཁམས་གསུམ་ཆོས་དང་ཆོས་ཀྱང་ལས། རྗེས་སུ་ཡི་རང་གི་སྒོ་ནས། མཁས་པ་ཡོངས་སུ་གྱུར་ཏམ། ཐོབ་པའི་རྫོགས་པའི་བྱང་ཆུབ་ཆེན་པོ། བྱང་ཆུབ་སེམས་དཔའ་དགའ་བའི་སྦྱིན་པ་ནི། བྱང་སྟེ་མི་བསྐྱོད་རྒྱལ་བ་འོད་དཔག་མེད། བདག་ཉིད་མཛད་ནས་སྐྱེས་བུ་ཉི་མ་དག། མི་བསྐྱོད་རྒྱལ་པོ་ཞབས་དྲུང་གི། ཉི་མ་ད་ལྟར་ས་བཅུ་རབ་འཕྲོས་ནས། སྤྲུལ་པའི་ཕྱོགས་བཅུའི་ཞིང་དུ་སྐྱེ་བ་ཤོག། ལོ་ཆུང་རིམ་གྱིས་རྫོགས་པའི་ཞིང་ཁམས་སུ། བྱང་སྟེ་རིན་ཆེན་རྒྱལ་པོ་འོད་དཔག་མེད། སྐྱེས་བུ་ཉི་མ་དག། རིན་ཆེན་རྒྱལ་པོ་ཞབས་དྲུང་སྐྱེ་བ་ཤོག། ཉི་མ་ད་ལྟར་ས་བཅུ་རབ་འཕྲོས་ནས། སྤྲུལ་པའི་ཕྱོགས་བཅུའི་ཞིང་དུ་སྐྱེ་བ་ཤོག། རིན་ཆེན་རྒྱལ་རབ་རྫོགས་པའི་ཞིང་ཁམས་སུ། བྱང་སྟེ་སྣང་སྲིད་རྒྱལ་པོ་འོད་དཔག་མེད། བདག་ཉིད་མཛད་ནས་སྐྱེས་བུ་ཉི་མ་དག། སྣང་སྲིད་རྒྱལ་པོ་ཞབས་དྲུང་སྐྱེ། ཉི་མ་ད་ལྟར་ས་བཅུ་རབ་འཕྲོས་ནས། སྤྲུལ་པའི་ཕྱོགས་བཅུའི་ཞིང་དུ་སྐྱེ་བ་ཤོག། ཁྱུང་པོ་དེ་རབ་རྫོགས་པའི་ཞིང་ཁམས་ནས། བྱང་སྟེ་སྣང་སྲིད་རྒྱལ་པོ་འོད་དཔག་མེད། བདག་ཉིད་མཛད་ནས་སྐྱེས་བུ་ཉི་མ་དག། སྣང་སྲིད་རྒྱལ་པོ་ཞབས་དྲུང་སྐྱེ་བ་ཤོག། ཉི་མ་ད་ལྟར་ས་བཅུ་རབ་འཕྲོས་ནས། སྤྲུལ་པའི་ཕྱོགས་བཅུའི་ཞིང་དུ་སྐྱེ་བ། མེད་པའི་ཞིང་ཁམས་ནས། བྱང་སྟེ་རྣམ་སྣང་རྒྱལ་པོ་འོད་དཔག་མེད། བདག་ཉིད་མཛད་ནས་སྐྱེས་བུ་ཉི་མ་དག། རྣམ་སྣང་རྒྱལ་པོ་ཞབས་དྲུང་སྐྱེ་བ། ཉི་མ་ད་ལྟར་ས་བཅུ་རབ་འཕྲོས་ནས། སྤྲུལ་པའི་ཕྱོགས་བཅུའི་ཞིང་དུ་སྐྱེ་བ་ཤོག། རྗེ་བཙུན་པདྨ་ཉི་ཟླའི་གདན་སྟེང་དུ། བླ་མ་མགོན་པོ་ཞེས། བདག་ཉིད་མཛད་ནས་སྐྱེས་བུ་ཉི་མ་དག། སྐད་ཅིག་བླ་མའི་ཞབས་དྲུང་སྐྱེ་བ་ཤོག། ཉི་མ་ད་ལྟར་ས་བཅུ་རབ་འཕྲོས་ནས། སྤྲུལ་པའི་ཕྱོགས་བཅུའི་ཞིང་དུ་སྐྱེ་བ། རྒྱལ་བའི་དཀྱིལ་འཁོར་གསུང་ཞིང་དཀར་བ་དེ། པདྨའི་རྣམ་པར་ཤིན་ཏུ་མཛེས་པའི་རྒྱན། སྣང་བ་མཐའ་ཡས་རྒྱལ་བའི་ངོ་མཚར་དག། ལུང་བསྟན་པ་ཡང་བདག་གི་བདག་གི་ལུང་བསྟན་རབ་རྟོགས་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་རྡོ་རྗེ་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པར་སྨོན་པ། ཕན་པར་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་ལྟར་ཀུན་གྱི་རྗེས་སུ་བདག་སློབ་ཀྱང་། དགེ་བ་འདི་དག་ཐམས་ཅད་རབ་ 在今天这个我弟弟这个法会，主持和所有的那些支持来的所有的朋友，你们谢谢。因为我们这是，去年我们是那个北光中心印度教以后呢，还是继续发文说要求我们修那个图书间、图书馆这样的，在我们是弟弟答应了是这样的，我们是这样的，但是我们是那个经济上不够的，也是要求这样的做法会。那但是这个法会是我们所有的你们情况是我们没有粮费帮助，这就是个人的做一个福报，但是我们也是对我们说的，印度的那个寺庙，这么大的寺庙，我们要做这样的有机会，这就是我们的一个福报，就是你们是主持的，你们是帮助这样主持我们的这个法会以后呢，这个建教这个图书馆，这个所有的那些出家人的是读书的，佛堂就这样来的。这是你们放了一分钱，也是这是一个很大的一个功德来的。但是今天这个法会，你们参加来的所有的佛友啊，你们谢谢你们这个支持这个法会的，谢谢你们。还有我们是这样的，这是图书馆建好了以后呢，多长时间？这是长，永远是1000年，是1年、2000年，怎么做的时候的所有的功德，这个功德不会浪费你们的回向，你们世世代代的这个是所有的这是我们寺庙回向给你们，帮助你们的。这一年当中放了一分钱是一样的，我们最好的是心里是一个放的是开开心心的一个供养三宝，这个功德也有好的。这样的一个是放了以后呢，这是一点很大的一个是功德很来的。那我们是明年我想回去印度寺庙是每天你们就是帮助你们支持的人都是给你们回向给你们，遭遇的你们家庭上的平安、身体健康。就这样的以后呢，就是这样的回的。但是我是特别所有的今天和所有的这些还没有来到的人，没参加来到的人，这些法会帮助我们和所有你们支持的人是这些参加的，所有的你们来到这里参加。